ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡས་འདི་ཨ་ནི་ལེའུ་བདུན་པ། སའི་ཀོ་ལོ་ཇི་ཡང་རྒྱོ། ད་འདི་ད་རིང་འདི་སྡེ་ཚན་འདི་Antisocial Personality Disorder། ད་འདི་སེམས་ཁམས་ཀྱི་ཐོག་ནས་སྡེ་ཚན་གཅིག་ག་རེ་ལབ་ན་སེམས་ཀྱི་ཨ་ནི་སྤྱི་ཚོགས་དང་འགལ་བའི་མི་གཤིས་ཀྱི་ནད་གཞི་ལབ་ཀྱི་ཡོད་རེད། ད་འདི་Personality Disorder རེད། ད་འདི་རྡོག་རྡོག་བཤད་པ་ན་ད་ཨིན་ཇི་ནང་ནས་འདི་ཡ་ལབ་ཀྱི་རེད། སའི་ཀོ་པཐ་ལབ་ཀྱི་རེད། འདི་ལ་སའི་ཀོ་པཐ། ད་འདི་ཆགས་པའི་གི་ཆགས་རིམ་བརྒྱུད་རིམ་བྱས། ཨ་ནི་འདི་གི་ནད་གཞི་འདི་ལ་ཡ་ཨ་ནི་ག་རེ་ག་རེ་disadvantage འོ་འདི་སྒང་ལ་བཤད་དགོས་རོ། ད་རེས་ད་འདི་གི་ཨ་ནི་སེམས་ཁམས་ཀྱི་ནད་གཞི་འདི་ཨ་ནི་ཆུང་ཆུང་སྐབས་ནས་ཡིན་ན་ཨ་ནི་བཟོ་བཅོས་རྒྱག་ཡ་འདུག་ཨ། བཟོ་བཅོས་རྒྱག་ཡ་ཡོད་རེད་འདི། ད་འདི་ནད་གཞི་འདི་ག་འདྲས་ཅིག་ཡོད་རེད། གཞི་འདི་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ད་སའི་ཀོ་པཐ་འདི་ཨ་ནི་lack of empathy། མི་གཞན་པ་ལ་ཡ་ཨ་ནི་སྙིང་རྗེ་སྒོམ་ཡས་འདི་སྙིང་རྗེ་སྐྱེ་ཡས་འདི་གི་ང་ཚོ་ལ་ནུས་པ་ཆེན་པོ་ཅིག་ཡོད་རེད་བ། འདི་ཨི་མོ་ཤིན་སྒང་ནས་འཕྲོ་བརླག་འགྲོ་ཚར། དང་པོ་འདི། Impulsive behavior རེད་བ། ཨ་ནི་སྤྱོད་པ་རྩུབ་པོ་བྱས། ཨ་ནི་སྐད་ཆ་བཤད་པ་དང་རེད་བ། ཨམ་ཅོག་ལ་མ་གོ་ཉིད་ནས་ཨ་ནི་ལན་རྒྱག་མཁན་ཞིག་འདུག་པད་ཁོ་རང་རླུང་ལངས་ནས་ཨ་ནི་ལན་རྒྱག་མཁན་ཞིག་འདུག་འོ་འདི་འདྲས་ཡོད་རེད། འདི་གི་སྤྱོད་པ་འདི་རེད་བ། འདི་གི་ནད་གཞི་འདི། དེ་ནས་attempting to control others རེད་བ། མི་ལ་མནན་ཡག་གི་ཨ་ནི་སེམས་ཀྱི་ནང་དང་པོ་ནས་མི་ལ་མནན་ཡག་གི་ཨ་ནི་འདི་འདྲའི་གོམས་གཤིས་ཅིག་ཡོད་རེད། འདི་ལ་སའི་ཀོ་པཐ་འདི་ཚོ་ལ། དེ་ནས་not learning from the mistake། ཁོང་ཚོ་གི་ནོར་འཁྲུལ་ཁས་ཁྱོན་ནས་ལེན་གྱི་མ་རེད་ད། སའི་ཀོ་པཐ་འདི་ཚོ་གི་སོ་སོ་རང་བདེན་པ་རང་ཡིན། ཨ་ནི་སྐྱག་རྫུན་དཔེ་མང་པོ་བཤད་ཀྱི་རེད། སོ་སོ་རང་གི་འདི་ཨ་ནི་ངོ་ཚ་ཡ་དང་ངོ་ཚ་མིན་པོ་དང་བསམ་བློ་འདི་དང་ད་འདི་ང་ལབ་ན་ང་ངོ་ཚ་བོ་ཆགས་ཀྱི་རེད་ལབ་ཡ་འདི་ཡོད་མ་རེད་ད། ཁོང་ཚོ་གི་ཀླད་པའི་གི་ནང་ལ་འདི་སླེབས་ཀྱི་ཡོད་མ་རེད་ད། སའི་ཀོ་པཐ་འདི་ཚོ། ཨ་ནི་སྐྱག་རྫུན་བཤད་ཡ་འདི་སོ་སོ་རང་ལ་ཁེ་ཕན་ཆེད་དུ་སྐྱག་རྫུན་ག་རེ་ཡིན་ན་བཤད་ཀྱི་རེད་ད། ངོ་ཚ་ཁྲེལ་མེད་ཁོ་རང་ཐོག་ནས་བཤད་ཀྱི་རེད། འདི་ཁོང་ཚོ་གི་ད་སའི་ཀོ་པཐ་གི་ན་ཚ་ཅིག་རེད། ད་མི་ཁོ་རང་གཞི་ལྟ་ན་སའི་ཀོ་པཐ་འདི་ཚོ་རེད་བ། ཨ་ནི་སྨྱོན་པ་ཡོད་མ་རེད། གྲུང་པོ་དཔེ་རེད་བ། ཡིན་ནའི་ད་འདི་གི་ད་ལྟ་personality disorder འདི་ཚོ་གི་མི་གི་གཤིས་ཀ་འདི་ག་རེ་ཡོད་རེད་ལབ་ན། སྐྱག་རྫུན་བཤད་ཀྱི་རེད། རེད་བ། མ་ཉེས་ཁ་གཡོག་བྱེད་ཀྱི་རེད། མི་ལ་ཧམ་པ་བཤད་ཡ་དང་ཨ་ནི་མི་ལ་འབུར་འཇོམས་བྱེད་ཡ་དང་ཨ་ནི་སྙིང་རྗེ་ཡོད་མ་རེད་ད། མི་ཕར་ཕྱོགས་ཅིག་ལ་ད་སོ་སོ་ཅིག་ཏིས་དགའ་གི་མེད་པ་ཡིན་ན་མི་འདི་ཕར་ཕྱོགས་འདི་ལ་རེད་བ་ཅིག་རྐྱེན་ངན་བྱུང་སོང་ན་འོ་འདི་ཤི་ན་སྡུག་གྱོང་རེད། ཤི་ན་ཕན་པོ་དགོས་ཡོང་ལ་ཡིན་ཞིག་ཏོ། འོ་འདི་རེད་ད། སྙིང་རྗེ་འདི་སླེབས་ཀྱི་མ་རེད་ད། ཁོང་ཚོ་ལ་སྙིང་རྗེ་དཔེ་ཁག་པོ་ཡོད་རེད། འོ་འདི་ཚོ་personality disorder ལབ་ཡ་འདི་སེམས་ཁམས་ཀྱི་ཐོག་ནས་འདི་ཡོད་རེད་ད། ད་འདི་གཙོ་བོ་འདི་རེད་ད། ཁོང་ཚོས་ང་ཚོས་ཀྱི་དབྱེ་བ་བཅད་ཡ་འདི་ན་ཚ་དབྱེ་བ་བཅད་ཡ་འདི་རེད་བ། ཆུང་དུས་ནས་འདི་ཡོད་པ་ཡིན་ན་ན་ཚ་འདི་ལ་ཡ་ཨ་ནི་བྱམས་སྙིང་རྗེ་གི་ཐོག་ནས་ཨ་ནི་ཕ་མ་གི་ཨ་ནི་ཕ་མ་ཡག་པོ་ཡོད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ག་ལེ་ཁོང་ཚོ་ལ་ཏོག་ཙམ་གོམས་གཤིས་ཅིག་སླེབས་ཡོད་རེད། ཏོག་ཙམ་ཡག་ག་ཆགས་ཡོད་རེད། འདི་ཚོའི་མི་རིགས་ཅིག་རེད་བ། Personality disorder འདི་ཚོའི་མི་རིགས་འདི་ཨ་ནི་crime མང་ང་བྱེད་ཀྱི་ཡོད་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་དཔེ་crime མང་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོ་གིས་ད་ཕ་མ་བསད་ཀྱི་ཡོད་རེད། འོ་འདི་ཚོ་གིས་ད་རླུང་ལངས་སོང་ན་ར་རླུང་འདི་control, out of control ཆགས་ཀྱི་ཡོད་རེད། ད་འདི་ལ་སྨན་ཡོད་རེད་པས་ལབ་ན་མི་ཚེ་འདི་གི་ནང་ལ་སྨན་ཡོད་མ་རེད། ཡིན་ནའི་ད་ཚན་རིག་པ་གིས་སྨན་ག་རེ་བཏང་གི་ཡོད་རེད་ལབ་ན་འདི་ལ་alternative རེད་བ། ད་relief ཆེད་དུ་རེད་བ། ཨ་ནི་ག་རེ་སྤྲད་ཀྱི་ཡོད་རེད་ལབ་ན་སྨན་འདི་anti depression དང་anxiety དང་འདི་འདྲའི་གི་སྨན་འདི་སྤྲད་ཀྱི་ཡོད་རེད་ད། མདོ་མི་ལ་དངངས་སྐྲག་ཡོང་ཡས་དང་ཨ་ནི་སེམས་ཀྱི་སེམས་ནད་མང་པོ་ན་བསྡད་མཁན་དེ་ཚོ་ཨ་ནི་དེ་ཚོ་ལ་སྨན་སྤྲད་ཡས་བྱེད་རོགས། འདི་གི་ཨ་ནི་ལྷོད་ཤིག་ཆགས་ཡས་བྱེད་རོགས། ཨ་ནི་ཡང་ན་གཉིད་ཁུག་ན་གཉིད་ཁུག་མཁན་རྐྱང་རྐྱང་གཉིད་རྐྱང་རྐྱང་ཁུག་བསྡད་ཡས་ཅིག་འོ་འདི་འདྲས་ཅིག་བཟོས་བཞག་གི་ཡོད་རེད། སེམས་པ་དཔེ་ཁོ་རང་བརླག་སྐྱོ་འདྲ་བོ་འཐོར་སྐྱོ་འདྲ་བོ་ཅིག་བཟོས་བཞག་གི་ཡོད་རེད། ད་ཌྲག་སི་རེད། ཡིན་ཡང་འདི་ཚོ་རྡོག་རྡོག་བཤད་པ་ཡིན་ན། དེ་ནས་འདིའི་རིགས་འདི་ལ་ཡ་གུས་ཞབས་ཟེར་ཡ་འདི་ཁྱོན་ནས་ཡོད་མ་རེད་ད། རི་སི་པེག་ལབ་ཡ་འདི་མི་ལ་རི་སི་པེག་ལབ་ཡ་འདི་ཡོད་མ་རེད་ད། ཁོང་ཚོ་བརྩི་གི་མ་རེད། ད་འདི་ན་ཚ་འདི་པར་སོ་ན་ལི་ཊི་ཌིས་ཨོར་ཌར་འདི་སེམས་ནད་འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། འདི་བརྒྱུད་ནས་ཆགས་ཀྱི་ཡོད་རེད། ཇིན། འདི་པ་ཕའི་གི་བརྒྱུད་ནས་ཆགས་ཀྱི་ཡོད་རེད་ད་མང་ང་ཅིག་རོ། ཤུགས་ཆེ་ཤོས་ད་འདི་བརྒྱུད་འདི་པ་ཕ་ནས་བརྒྱུད་ནས་ཆགས་ཀྱི་ཡོད་རེད་ད་ཇིན། རོ་ཇིན་ལབ་རོ་ད་འདི། འོ་འདི་འདྲས་བྱས་བརྒྱུད་ནས་ཆགས་ཀྱི་ཡོད་རེད་ད་འདི། ད་འདི་ག་འདྲས་ཆགས་ཀྱི་ཡོད་རེད། པ་ཕའི་བརྒྱུད་ནས། པ་ཕ་འདི་གལ་སྲིད་སྔོན་མ་ཆུང་དུས་དཔེ་ཁོ་རང་དཀའ་ངལ་ཆེན་པོ་ནང་འཕྲད། ཨ་ནི་ཅིག་ཕ་མ་མེད་བསྡད་པ་ཅིག་འོ་འདི་འདྲས་ཀྱི་སེམས་ཀྱི་ནང་ལ་དཀའ་ངལ་མང་པོ་ཡོད་བསྡད་རྒྱུ་འདི་ཚོ་གི་ཨ་ནི་ནང་ལོགས་ལ་ཡ། ཨ་ནི་ད་གང་ལྟར་ཌིས་ཨོར་ཌར་ཆགས་ནས་འདི་ཇིན་འདི་ཨ་ནི་སོ་སོ་ཕྲུ་གུ་ལ་ཡ་འཇགས་ཡོང་གི་ཡོད་རེད། སླེབས་ཡོང་གི་ཡོད་རེད། ད་འདི་ཚོ་རིགས་འདི་ཚོ་སི་རི་ཡས་ཝའི་ལེ་ཤན་བྱེད་ཀྱི་རེད། རྐུ་མ་རྒྱག་གི་རེད། ཇག་པ་རྒྱག་གི་རེད། ཨ་ནི་དེ་འདྲས་ཀ་རའིམ་བྱེད་ཡ་ཚང་མ་ད་ཁོང་ཚོ་ལ་ཐེ་ཚོམ་ཡོད་མ་རེད་ད། འོ་འདི་ཚོ་རིགས་འདི་ཚོ་ཁོང་ཚོ་གི་བསམ་བློ་བཏང་ཤེས་ཀྱི་མ་རེད། ང་ངོ་ཚ་བ་ལ་གཅིག་ཟིན་ན་ངོ་ཚ་བ་ལ་གཅིག་བྱས་ན་ང་གཅིག་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད། འདི་སླེབས་ཀྱི་ཡོད་མ་རེད། ཁོང་ཚོ་ལ་སེམས་ཀྱི་ནང་ལ་ཨེམ་པ་ཐི་དང་ཨ་ནི་sense of others well-being དང་འདི་ཚོ་གཅིག་ཡང་ཡོད་མ་རེད་ད། ཁོང་ཚོ་གི་འདིའི་ནང་ལ་སླེབས་ཀྱི་ཡོད་མ་རེད་ད། འདི་འཁོར་ཐུབ་ཀྱི་ཡོད་མ་རེད། འཁོར་གྱི་ཡོད་པ་ཡིན་ན་ཡང་འདི་ཆོ་མེད་རྒྱུ་མཐོང་གི་ཡོད་རེད་ཁོང་ཚོ། འོ་དེ་འདྲའི་རིགས་དེ་འདྲའི་ང་རང་ཚོ་ཕྲུ་གུ་ཡོད་པ་ཡིན་ན་རོ། ཕྲུ་གུ་ལ་ཡིན་གཅིག་མིན་གཅིག་ཨ་ནི་སྨན་བཅོས་སྔ་པོ་ནས་བྱེད་ཡ་དཔེ་གལ་ཆེན་པོ་རེད། ལོ་15བརྒལ་སོང་ན་ཨ་ནི་སྨན་བཅོས་འདི་ཕལ་ཆེར་ཕལ་ཆེར་བྱེད་ཡ་ཡོད་མ་རེད། འདི་སྨན་བཅོས་འདི་ག་རེ་ལབ་ན་སའི་ཀོ་ཐེ་ར་པི། ཨ་ནི་སྐད་ཆ་བཤད་ནས་ཨ་ནི་བྱམས་སྙིང་རྗེ་དང་འདི་འདྲའི་བསླབ་ནས་ཆུང་ཆུང་ནས་བསླབ་ན་ཡོང་གི་རེད། ལོ་15བརྒལ་སོང་ན་ཁོང་ཚོ་གི་ཀླད་པ་འདི་བསམ་བློ་བཏང་སྟངས་ཡང་ལོགས་ཀ་ཅིག་ཅེབ་ཊར་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད་ད། རེད་བ། འདི་བྱས་ཙང་འདིའི་སྒང་ལ་དོ་སྣང་སྤྲད་དགོས་ཡ། ཕ་མ་གི་ཕྲུ་གུ་ལ་ཡ་དོ་སྣང་སྤྲད་དགོས་ཡ་འདི་གལ་ཆེན་པོ་རེད། ད་འདི་དགེ་སྐྱོན་ལ་སོགས་ངེད་ཀྱི་ཇིན་ནས་ཆགས་ཀྱི་ཡོད་རེད། འདི་གི་རྗེས་ལ་ཨ་ནི་ཀླད་པའི་གི་ཌེ་བེ་ལོབ་མེན་ཊི་རེད་བ། ཀླད་པའི་གི་འཚར་ལོངས་སྐབས་ལ་ང་ཚོ་གཟུགས་པོ་འཚར་ལོངས་སྐབས་ལ་ཀླད་པའི་འཚར་ལོངས་སྐབས་ལ་ཁོའི་གི་འདི་གི་ནང་ལོགས་ཀྱི་འདི་ལས་ཀ་འདི་ང་ཚོ་འདྲ་བོ་ཏག་ཏག་ཅིག་ཚང་མ་ཏར་སྐུད་གཅིག་གིས་གཅིག་མཐུད་ནས་ཀ་ནེག་ཤན་བྱེད་དགོས་རེད་བ། འདི་ཚོ་བྱེད་ཡ་འདི་ཁོང་ཚོ་ལ་ཉུང་བ་ཡོད་རེད། འདི་ཨེམ་པ་ཐི་དང་འདི་ཚོ་རིགས་འདི་ཚོ་གི་སའིཌ་ཅིག་ཡོད་རེད། འདི་ཉུང་བ་ཆགས་ཀྱི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་རེད། ད་ཁ་ཤས་ཇིན་ན་མེད་ན་གི་ཕྲུ་གུ་ནས་ཆགས་ཡ་འདི་ཚོ་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཕྲུ་གུ་ཕ་མ་ལ་ཕ་མ་གིས་ཕྲུ་གུ་ལ་བདག་སྐྱོང་མ་བྱས་པ་བྱས། ཨ་ནི་ཕྲུ་གུ་འདི་ལ་སེམས་ཀྱི་དཀའ་ངལ་མང་པོ་ཅིག་ཆགས་ནས། དཔེར་ན་སློབ་གྲྭ་འགྲོ་གི་ཡོད་ན་སློབ་གྲྭ་གི་ཨ་ནི་བརྙས་བཅོས་བྱས་ཉེས་རྡུང་བཏང་འདི་འདྲ་བྱས། ཨ་ནི་འདྲ་མི་འདྲ་ཆགས་ནས་སེམས་ཀྱི་དཀའ་ངལ་ཆགས་རྒྱུ་ཅིག་ཡོད་རེད། འོ་འདི་ཚོ་ཌིས་ཨོར་ཌར་འདི་འདྲ་ཆགས་ཡོང་གི་ཡོད་རེད། གཅིག་ཁ་ཅིག་འདི་འདྲ་ཆགས་ཡོང་གི་ཡོད་རེད། འདི་ཚོ་རིགས་འདི་ཚོ་དབང་ཡོད་ཆེན་པོ་དཔེ་རེད། སྙིང་རྗེ་ཡོད་མ་རེད། ད་རྡོག་རྡོག་བཤད་པ་ནི་འདི་རེད་རོ། ད་འདི་ཚོ་རིགས་མཉམ་པོ་ལ་ཡ་ཨ་ནི་ཁྱོ་ག་སྐྱེ་དམན་ཡོད་པ་ཡིན་ན་དཀའ་ངལ་དཔེ་ཡོད་རེད། ད་འདི་དཔེ་ཁོ་རང་ཐུབ་ཚོད་བཏང་ཡ་དང་དབང་ཡོད་བཤད་ཡ་དང་ཨ་ནི་ལག་པ་བརྐྱང་ཡ་དང་འདི་ཚོ་འབེལ་པོ་ཡོད་རེད། ད་ནང་ད་འདི་བུ་ཕྲུག་ཕྲུ་གུ་ཡོད་ན་ཕྲུ་གུ་ལ་བྱམས་སྙིང་རྗེ་དེ་ཞེ་དྲག་ཡོད་མ་རེད། ང་ཚོ་ཕ་མས་ཀྱི་དངོས་གནས་སྙིང་རྗེ་ཅིག་ཡོད་རེད་བ། ཕྲུ་གུ་ལ་ཡ་སྙིང་རྗེ་ཅིག་ཚད་མེད་སྙིང་རྗེ་ཅིག་ཡོད་རེད་བ། འདི་ཡོད་མ་རེད་ཁོང་ཚོ་ལ། ག་རེ་ཡིན་ན་ཡོང་གི་ཡོད་རེད། ནུབ་ཕྱོགས་ཡིན་ན་འདི་འདྲའི་སའི་ཀོ་པཱཐ་མང་པོ་ཅིག་ཕྲུ་གུ་ལ་འུ་ཐུག་ནས་བསད་མཁན་མང་པོ་ཡོད་རེད་རེད་བ། ཕྲུ་གུ་ཡོད་པ་ཡིན་ན་ཉེན་ཁ་ལྗིད་པོ་ཡོད་རེད། སྤྱིར་བཏང་གི་འདི་ཚོ་ཐོག་ལ་གཟབ་གཟབ་མ་བྱས་པ་ནས་འདི་ཚོ་ལ་ཡ་ད་སྨན་བཅོས་འདི་ཌྲག་སི་འདི་ཚོ་མ་སྤྲད་པ་ཡིན་ན། ཨེན་ཊི་ཌི་པི་རེ་ཤན་འདི་ཚོ་དུས་ཚོད་དུས་ཚོད་ལ་མ་ཟ་བ་ཡིན་ན་ཨ་ནི་འདི་ཚོ་དཔེ་ཉེན་ཁ་ལྗིད་པོ་ཡོད་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། འདི་ཚོ་གི་ཅ་ལག་བཅག་ཡ་གཏོར་ཡ། ཨ་ནི་འདི་གཡས་གཡོན་མི་སུ་ཡིན་ན་འཁྲུག་པ་རྒྱག་ཡ་དང་ཨ་ནི་གཏོར་ཡ་དང་ནང་མི་སྒང་ག་ལ་ཡ་དགྲ་བསགས་ཡ་དང་འོ་འདི་འདྲ་བྱེད་ཀྱི་ཡོད་རེད་ད་ཁོ་ད། ད་འདི་མེད་པ་བཟོ་ཡ་ཡོད་རེད་ཟེར་ན། Personality disorder མེད་པ་བཟོ་ཡ་ཡོད་རེད་ཟེར་ན་མེད་པ་བཟོ་ཡ་ཡོད་མ་རེད། ད་འདི་དཔེ་ཁག་པོ་རེད། འདི་གང་ཡིན་ཟེར་ན། ཀླད་པའི་གི་རྩ་བ་ཁོ་རང་ནས་རེད་བ། ད་དང་པོ་ཁོ་རང་ནས་ཁོའི་གི་ཀ་ནེག་ཤན་འདི་ཡོད་མ་རེད་ད། འདི་ལ་བིལ་བྱེད་ཡ་འདི་ཡོད་མ་རེད་ད། ཁོ་ལ་གཞན་པ་ཚང་མ་བཟོ་ཡ་ཡོད་རེད་བ། ད་འདི་ལ་ཉུང་རུ་ཏོག་ཙམ་ཉུང་རུ་བཏང་ཡ་འདི་ག་རེ་ཡོད་རེད་ལབ་ན། བསམ་བློ་ཡང་སེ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 ་ད་སྙིང་རྗེ། འདི་ལ་འདི་བྱེད་ཡ་ཡོད་མ་རེད། འདི་ལ་སྙིང་རྗེ། འདི་ལ་བྱས་ན་གནོད་སྐྱོན་བྱེད་ཀྱི་རེད། འདི་བྱེད་ཀྱི་རེད། ཡག་པོ་ཡོད་མ་རེད་ལབ། དེ་འདྲའི་ཡང་སེ་ཡང་སེ་ཡང་སེ་བྱས་ན་ཨ་ནི་ཏོག་ཙམ་ཁྱད་པར་འགྲོ་གི་རེད་མ་གཏོགས་ཅིག་གཞན་པ་འདི་ལས་ད་སྔོན་འགོག་དང་ན་ཚ་འདི་ལ་ཡ་མི་ཚེ་དྲག་ཡ་གང་ཡང་ཡོད་མ་རེད། འོ་འདི་རེད་ཅིག་རེད་བ། ད་ང་ཚོ་སེམས་ཁམས་ཀྱི་ཐོག་ནས་ཨ་ནི་ཆུང་ཆུང་ནས་ང་རྒྱལ་མང་པོ་བྱས་པ་ཡིན་ན་ ཨ་ནི་འོ་འདི་ཚོ་རིགས་འདི་ཚོ་ཆགས་ཡོང་གི་ཡོད་རེད། འདི་གི་ཀླད་པའི་རྩ་འཕྲོ་བརླག་འགྲོ་བ་ཡིན་ན་འདི་ལ་བཟོ་བཅོས་རྒྱག་ཡ་དེ་ཁག་པོ་ཞེ་པོ་ཡོད་རེད། འོ་འདི་འདྲའི་ཅིག་ང་ཚོ་དབྱེ་བ་དཔྱད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། འདི་ཚོ་རིགས་ལ་ཡ་གཟབ་གཟབ་བྱེད་དགོས་རེད། ཨིན་ཝོལ་མེན་ཊི་ཞེ་དྲག་བྱེད་ཡ་ཡོད་མ་རེད། འོ་འདི་འདྲ་ཞུ་ཡ་ཡིན། ད་མཐའ་སྡོམ་འདི་ངས་ག་རེ་ཞུ་གི་ཡོད་ལབ་ན་རྣམ་པ་ཚོ་ལ་ཡ། ང་ཚོ་སེམས་ཁམས་རིག་པའི་གི་ཐོག་ནས་སེམས་ཀྱི་ཐོག་ནས་ང་རང་ཚོ་གི་སྦྱོང་བརྡར་བྱེད་ཡ་འདི། Empathy practice, compassion, love, kindness ལབ་ཡ་ཅིག་རོ། འདི་དེ་རིང་སང་ཉིན་ལ་ཡ་ཆགས་ཡ་འདི་འདྲ་ཡོད་མ་རེད། སོ་སོས་ཀྱི་ཨ་ནི་ཨེ་ན་ལའིཛ་བྱས་ནས་བསམ་བློ་བཏང་བསམ་བློ་བསམ་བློ་བཏང་ནས་ཨ་ནི། འདི་བྱས་ན་ཆོ་ཡོད་མ་རེད། འདི་བྱས་ན་ཆོ་ཡོད་མ་རེད་ཅིག་ཡོད་རེད་བ་ད། དཔེར་ན། སོ་སོ་གི་སྦྱོང་བརྡར་ག་འདྲ་བྱེད་དགོས་ལབ་ན། གལ་སྲིད་ཁྱོད་རང་གི་མདུན་ལ་དཀའ་ངལ་ཆེན་པོ་ཅིག་རླུང་ཚ་བོ་ཅིག་ཨ་ནི་ཨིན་སི་ཌེན་ཊི་ཅིག་ཆགས་པ་ཡིན་ན་རོ། ད་རྙོག་དྲ་འདྲ་བོ་ཅིག་ཆགས་ཡོད་ན་མི་རླུང་ཚ་བོ་ཅིག་སླེབས་པ་ཡིན་ན། ད་ཁྱོད་རང་འདི་སྐབས་ལ་རོ་ག་ཚོད་སྒོམ་ཐུབ་ཀྱི་འདུག་རོ། འདི་སྐབས་ལ་སྒོམ་ཐུབ་པ་ཡིན་ན། ད་ཁྱེད་རང་གི་པྲེག་ཊིས་དེ་དངོས་གནས་པར་ཕེག་ཊི་ཆགས་ཀྱི་ཡོད། ད་ཁྱེད་རང་གི་པྲེག་ཊིས་དེ་ཨ་ནི་ད་ལུགས་དང་མཐུན་པ་དང་སོ་སོ་ལ་ཁེ་བཟང་ཞིག་རག་གི་ཡོད་རེད། གང་ཡིན་ཟེར་ན་གལ་སྲིད་འཁྲུག་པ་ཤོར་བ་ཡིན་ན་ག་རེ་བྱེད་ཀྱི་རེད། མི་དེ་གིས་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད་བ། ཁྱེད་རང་ལ་རྡུང་ནས་གཟུགས་པོ་ལ་ཡ་ཨ་ནི་རྨ་རྗེས་བཟོས་སྲིད་ཀྱི་རེད། རྨ་བཟོས་སྲིད་ཀྱི་རེད། ཡ་གྲི་བཙུགས་སྲིད་ཀྱི་རེད། ཡང་ན་རླུང་རྟ་ཆག་ནས་ཁ་ཟ་ནོར་ནས་ཤི་སྲིད་ཀྱི་རེད། ཁྱེད་རང་རོ། འདི་མ་ཡོང་བ་ཐོག་ནས་ཁྱེད་རང་གི་རྒྱབ་འདྲེ་རྒྱབ་མེད་པ་ཡིན་ན་འདི་ཚང་མ་ཡོང་གི་མ་རེད་བ། འོ་འདི་འདྲས་ཀྱི་བསམ་བློ། འདི་གི་རྗེས་ལ་འདི་གི་རྗེས་ལ་འདི་འདྲས་བྱས་ནས་ཨེ་ན་ལའིཛ་བྱས་ནས་བཏང་ཐུབ་པ་ཡིན་ན་སོ་སོ་ལ་ཁེ་བཟང་རེད། ཚང་མ་སོ་སོ་ལ་ཁེ་བཟང་རེད། ད་མི་གཅིག་གིས་ཁྱེད་རང་ལ་ག་ཚོད་སྡུག་ཅག་བྱེད་ཀྱི་ཡོད་ནའི་རོ། ཕར་ལ་གལ་མ་ཆེ་བ་ཡིན་ན་ཁྱོད་རང་ཐོབ་ཀྱི་ཡོད་རེད་ད། Psychologically རོ། You win, not the other one. Other one འདི་མི་གིས་ཇཇ་ག་རེ་བྱེད་ཀྱི་ལབ་ན་མི་འདི་ད་ཐལ་ཕྲུག་ཅིག་རེད་ཤག་མི་འདི་སྤྱོད་པ་མི་འདུག་མི་འདི་འདི་འདྲ་འདུག་མི་ལ་གུས་ཞབས་མི་འདུག་མི་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་ཀྱི་རེད། མི་ལ་ཕར་ཕྱོགས་ལ་མ་དགའ་བ་ཆགས་ཀྱི་རེད། མི་གཅིག་གིས་སོ་སོ་བཟོད་སྒོམ་བྱེད་མཁན་འདི་དཔའ་བོ་བརྩི་གི་རེད། འདི་མི་འདི་དཔེ་ཡག་པོ་འདུག་ཁོ་བཟོད་སྒོམ་བྱེད་ཐུབ་འདུག་ལབ་ཡ་ཅིག་རོ། འདི་རེད། ཨ་ནི་འདི་འདྲས་ཀྱི་མི་རིགས་ཅིག་རོ། ཊོག་སིག་འདི་འདྲས་ལ་ཡ་ཨ་ནི་ཨམ་ཅོག་ཉན་ཡ་ཡོད་མ་རེད། སྐད་ཆ་འདི་ཚོ་རིགས་ཀྱི་སྐད་ཆ་འདི་ཚོ་ལ་ཉན་ཡ་ཡོད་མ་ཡ་བྱེད་ཡ་ཡོད་མ་རེད། ཨ་ནི་ཁོ་རང་ཚོ་གཉའ་ཆག་འགྲོ་གི་རེད། ཁོ་ཚོ་ལ་སྐད་ཆ་འདི་ཚོ་ལ་ཉན་ཡ་ཡ་བྱས་ནས་ཨམ་ཅོག་ཉན་པ་ཡིན་ན། ཨ་ནི་ག་ལེ་ག་ལེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཁོ་ཚོ་ང་རྒྱལ་འདི་ཨ་ནི་ང་ཚོའི་གི་ད་སྤོབས་པ་ཅིག་ཡོད་རེད་བ། དེ་ཁོ་ཚོ་ང་རྒྱལ་འདི་ཨ་ནི་སྤྱི་ཚོགས་ནང་འཁྲུག་ཐལ་གྱི་ང་རྒྱལ་འདི་ཆགས་ཡོང་གི་ཡོད་རེད་བ། ཨ་ནི་མཐའ་སྡོམ་འདི་ཡིན། ད་རིང་པོ་མ་འགོར་བ་ཐོག་ནས་ཨ་ནི་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་།